དེ་བྱས་ནས་ངས་ཁྱེད་རང་མཉམ་དུ་སྤྲད་ཅིག་ཁྱེད་རང་གི་རྒྱ་ལགས་ཀྱིས་ཁྱེད་རང་ངོ་ཤེས་མི་འདུག་ཨ། ཨ་ནི་དེ་བྱས་ནས་ངས་ཁ་སང་ནས་གཅིག་གཉིས་བསྟན་ཡིན། ད་ཁོ་དེ་འདྲ་བྱས་ཡིན་ས་རེད། རུ་པེཤ། རེད་རེད་རེད་རེད། ཚ་བས་ད་ཨིན་སི་ཊ་གྷ་རམ་ལ་ད་དཔེ་སྐད་གྲགས་ཚ་བ་རེད། ཅི་ད་ང་འདི་འདྲའི། རྒྱ་མེ་ལགས་པི་ལིས། རྒྱ་མེ་ལགས་དེ་ཅན་སིང་གར་ཡིན་ས་རེད། རྒྱ་མེ་ལགས་ please sing a song ལ། རེད། རེད་རེད། ང་སྐུ་ཅིག་ཅོ་ཅོ་སྐད་གྲགས་ཚ་བོ་འགྲོ་ན་ང་ཞེ་དྲག་ཞེ་དྲག་ཧ་གོ་མེད་ད། དགོངས་འགལ་མེད་པ་ཞུ་རྒྱུ། ཁ་ཤས་ཀྱིས་ཡང་བྱིས་ད། སྐད་གྲགས་ད་དེ་འདྲ་གལ་འདྲ་ཡོད་མ་རེད། ད་སྔོན་མ་གཞས་བཏང་མཁན། ང་ཞེ་དྲག་རྙིང་པ་མ་རེད། ད་གཞས་བཏང་མཁན་ཅིག་ཡིན་ན་ཡང་ད་ཡིན་འདི་ར་ད་བཏང་ད་ཅོ་ཅོ་གཞས་ཅིག་ཡིན་ད། ཡ་ཡ། ཨ་ནི། རྒྱ་མེ་ལགས་ is from ཊི་པ། རྒྱ་མེ་ལགས་ is from ཊི་པ། ཊི་པ་ནས་ང་རོགས་པ་མང་པོ་ཡོད་ད། ང་ངོ་ཤེས་མཁན་ཡོད་ཡ། ཊི་པ་ནས་མང་པོ་ཡོད་ད། ཁྱེད་རང་སྐད་ཆ་དྲིས་དང་། འཇམ་དབྱངས་ཇེག། ཨོ་ཁེ། ཊི་པ་ལ། Famous for his singing and talent ལ། ཡ་ཡ། དེ་གིན་ཚང་མ་ལ་ངས་འཇམ་དབྱངས་ལགས་ཁྲིད་ལེ་ཡིན་ད་ང་རང་ལའིབ་ལ། ཨ་ནི་ཡོ་ཚ་ལ་ཨེག་སི་ཌེན་ཊི་ཐུག་རྒྱུ་རེད་བ། དཀའ་ལས་མང་པོ་བརྒྱབ་ནས་ངས་འཇམ་དབྱངས་ལགས་ཁྲིད་ལེ་ཡིན་ད། ད་འཇམ་དབྱངས་ལགས་གཞས་ཅིག་ཡིན་ད། One of the legend Tibetan singer དེ་ལ་སོགས། བཀྲ་ཤིས་བདེ་ལེགས། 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 ཨ་ནི་ཁྱེད་མིང་ག་ལབ་པའི་ངོ་ལ་ཡིན་ད་གཞས་ཅིག་རུ་པེཤ། རུ་པེཤ་ཀུ་མར། ཨོ་ཁེ། རུ་པེཤ་ཊི་བེཊ་ཀུ་མར། ཡ་ཡ་ཡ། ང་བོད་སྐད་ཡག་པོ་རྒྱག་འདུག Absolutely, you are Tibet. Really. Yeah. I believe you. I'm Indian. Born speaking Tibetan ལས་ད་ཙི་མོ་དེ་ཅོག་ལ་ཡིན། ཡང་དགའ་བོ་བྱུང་སོང་ལོ། ད་གཞས་ཁར་བཏང་། ཅིག་བཏང་གིན་འདུག་ད་ཅིག་ཅོ་ཅོ་གཞས་ཧོབ་ཀ་ལ་ཕེ་ཝ་རིཊ་གི། ཡ་ཡ། ད་གཞས་རྙིང་པ་ཞིག་བཏང་ལོ། མང་ཆེ་སྔོན་མ་ནི་ད་འདི་དགའ་བོ་ཅིག་རེད། རྡ་ས་རི་རྩེ་རྩ་ཡིན། ནོར་གླིང་རྗེ་ཡོད་བསམ་བྱུང་། ང་རང་བསོད་ནམས་མེད་པས། ནོར་གླིང་རྗེ་གི་མི་འདུག་ང་ཡི་བརྩེ་བའི་ནོར་གླིང་། ནོར་བུ་གླིང་གི་ནང་ལ། སྡིངས་ཆ་ཡོད་རེད་གསུངས་བྱུང་། ང་རང་གཞས་འདི་བཏང་ས་སྡོད་ཁ་སྡིངས་ཆ་རེད་ཤག་ང་ཡི་བརྩེ་བའི་སྡོད་ཁ། རྗེ་ཡོང་མགྱོགས་པོ་བྱེད་ཡོང་། ནོར་གླིང་ནང་གི་སྡིངས་ཆ། ཁྲིད་དང་མགྱོགས་པོ་ཁྲིད་དང་། བོད་ཀྱི་ཟློས་གར་ཚོགས་པ། ང་ཡི་བརྩེ་བའི་ཟློས་གར། 4 པའི་ཚེས་པ་22། གོང་ས་མཆོག་གི་བཀའ་སློབ། མ་བརྗེད་སྙིང་ལ་བཅངས་ནས། ཟློས་གར་ལུས་པ་མ་གནང་། ང་ཡི་བརྩེ་བའི་ཟློས་གར། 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 Thank you. དཔེ་ཡག་པོ། དཔེ་ཡག་པོ་དང་། ང་ཡི་ར་ང་ཡི་ལབ་པ་དང་གཞས་ག་འགྲོ་གོ་བ་ལེན་ལབ་པས། ང་ཡི་ཕ་ཡུལ་ལ་ཡ་ལ་སོ་འོ་འདིར་གཞས་བཏང་གི་རེད་བསམ་སོ་སོ། ཨ་ལེ་ཨོ། ལོ་རེད་ད། གངས་དཀར། དེ་ལ་དཔེ་ཡག་པོ་དང་། གངས་རི་དཀར་པོ་ཁ། ཨོ་དེ་རེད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 ། དཔེ་ཡག་པོ་དང་ཅོ་ཅོ། ཅོ་ཅོ་ད་རྒྱ་གར་གཞས་ཅིག་ཡིན་ན། རྒྱ་གར་གཞས་ད་ཆ་ཚང་དེ་འདྲ་ཤེས་མ་ཏེས་ཏེས་ཏེས་འགྲིག་རོ། འགྲིག་རོ། ཡ་ཡ། ངས་ཅོ་ཅོ་ཉི་མ་ཕ་གའི་ད་འདྲ་ཊི་པར་འདི་དེ་རེད་འགྲམ་ཉེ་བཟོས་ནས། ཨ་ལེ། ཅོ་ཅོ་གི་ཊི་པར་དེ་རེད། ངས་ཅོ་ཅོ་ཊི་པར་ལ་འགྲམ་ཉེ་བཟོས་དེ་དེ་རེད་བ་དེ། ཨ་ལེ། ཅོ་ཅོ་ཉི་མ་ཊི་པར་ཡིན་ས་རེད། ངས་ཅོ་ཅོ་ལབ་ཡོད། མ་རེད་ཅོ་ཅོ་ཁྱེད་རང་ཉི་མ་ཊི་པར་ཧོ། པ་རེད། ཨོ་སྐྱིད་པ་རེད། ཨ་ལེ། སྒྲོན་གསལ་ལགས་ཁོང་ཚོ་ཚང་མ་གཅིག་པ་ཡིན་ས་ར། སྒྲོན་གསལ་ཁོང་ཚོ་ང་ཚོ་ལ་ཆུང་བ་རེད་བེད་མ་གི་ཝལ་ཀལ་ཅར་སི་ཀུལ་རེད་བ། ཨ་ལེ་ལེ། ང་ཚོ་ཉི་མ་སློབ་གྲྭ་དེ་ལ་ཊི་པ་ནས་མི་མང་པོ་ལི་ད་གཞས་འཁྲབ་ག་ཡིན་དེ་ད། ཨ་ནི་ལྷ་མོ་འཁྲབ་ད་ལྷ་མོ་འཁྲབ་ད་ཡིན་དེ་མང་པོ་དེ་གཙུག་ལག་ཁང་ལ་དེ་བྱེད་ཡ། ཟེར་བ་རུ་གྲ་སྒྲིག་འགྲོ་ན། རེད་རེད་རེད། རེད་རེད། ཁྱོད་ཚོ་རྒྱ་གར་གཞས་གཅིག་ཡིན་ད། འཇམ་དབྱངས་ལགས། Please sing one more song. Let's take his songs. Okay, this one. མེད་ལེ་ཞིག་དང་རྒྱ་གར་གཞས་འདྲ་མ་ལ་མཉམ་དུ་བྱེད་འདོད་དང་། ཀི་ཤོར་གཞས། ཀི་ཤོར་གཞས་ཉི་མ་ཨོ་བཏང་གི་ཡོད་རེད་བ། ཀི་ཤོར་གཞས། ཀི་ཤོར་ཀི་ཤོར་ཀི་ཤོར། ཧེ་ཧེ་ཨ་ཧ་ཧུམ་ཧུམ་ཧུམ། ཨ་ཧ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 ུམ་ཧུམ་ཧུམ། घोड़ा का कद का ये मन मेरा मेरा लिख लिया नाम इस पे तेरा तेरा। Thank you. ཅོ་ཅོ་དཔེ་ཅོ་ཅོ་སྐད་ཡོད་ཡག་པོ་འདུག་དངོས་གནས་ལ་ས། དཔེ་ཡག་པོ་སྐད་ཡག་པོ། བོད་པ་མང་ཆེ་སྐད་དེ་God gifted རེད་ད། སྐད་དཔེ་ཡག་པོ་ད་བོད་པ་དེ་ཚོ། Thank you. མང་ཆེ་ལ་ལ་ད་དཔེ་ཡག་པོ་ད། རེད་རེད་རེད། ཨ་ནི་ཡང་གི་བོད་གཞས་ཅིག་ཡིན་ད་ཅོ་ཅོ། དེ་བོད་གཞས་བཏང་ད་ལ་དེ་མི་རེད་རེད། བོད་གཞས་ཨེ། ཡ། བོད་གཞས་ངེད་ཀྱི་གཞས་རྙིང་པ་ཞིག་བཏང་ཡིན་ད་ལོ། ཚང་མ་ཧ་གོ་ཡ་རེད། ལགས་སོ། ལགས་སོ། ད་དཀར་མོ་གཤོག་རྩེ་ང་ལ་གཡར་དང་ཐག་རིང་རྒྱང་ལ་མི་འགྲོ་ལི་ཐང་སྐོར་ནས་ཡོད་དེ། པོ་པུ་ལར་ཚ་ཤོས་རེད་གཞས་ང་ཚོ་ད་འདི་ག་ནས་གཞན་པ་འདུག་འདི་ག་གི་ཁོང་ཚོ་གི་ཧ་མ་གོ་ནས་ཨིན་ཊ་རེ་སི་ལེན་མི་འདུག་ད་གཞས་དེ་དེ་མ་གི་ཧ་གོ་ར་ངས་བཏང་ཆོག་མ་རེད། རེད་རེད་རེད་རེད། ཨ་མ་ལེ་ཧོ། ཨ་ཡ་ལ་ནི་ཆ་དེ་ལ་ནི་ཁྲུང་ཁྲུང་ལ་ནི་ཀ་མོ་ལ་ནི་གཤོག་རྩེ་ལ་ང་ལ་ནི་ཡ་དང་ཨ་མ་ལེ། ཨ་ཧོ་ལ་ནི་ཡེས་དང་ཏ་རང་ར་རང་དང་ཏ་དང་དང་དང་ཨ་མ་ལེ་ཧོ་ལ་ནི་ཐག་རིང་ལ་ནི་རྒྱང་ནས་ལ་མི་འགྲོ་ལ་ནི་ལི་ཐང་ལ་ནི་སྐོར་ནས་སླེབས་ཡོང་ཨ་མ་ལེ། ཨ་ཧ་ལ་ནི་ཡེས་དང་ཏ་ལང་ཏ་ལང་དང་ཏ་ལང་དང་དང་ཨ་མ་ལེ་ཧོ་ལ་ནི་ཐག་རིང་ལ་ནི་རྒྱང་ནས་ལ་མི་འགྲོ་ལ་ནི་ལི་ཐང་ལ་ནི་སྐོར་ནས་སླེབས་ཡོང་ཨ་མ་ལེ། ཨ་ཧ་ལ་ནི་ཡེས། Thank you. དཔེ་ཡག་པོ་དང་ཅོ་ཅོ་ཡོད་ཅོ་ཅོ་ལེ་ཇེན་ཌ་ཡིན་ས་སྐུ་མཁྱེན་གོ། ཁོང་ཚོས་གོ་བ་ལེན་ཤག་ཞིག་ད་རྦད་དེ་ཡ། མ་རེད་ནི་མ་རེད། Jokes apart. ཅོ་ཅོ་ལ་གཞས་གཅིག་ཡིན་པ་དེ་ཨ་ཀ་མ་ལ་གཞས་གཅིག་ཡིན་ཟེར་དེ་གཞས་ཨ་ཀ་མ་ཡིན་ན་གཞས་གཅིག་ཡོད་རེད། ཨ་ཀ་མ་ལ་ནི་བེན་གྱི་མིང་རེད། ང་ཚོ་འདི་རོལ་དབྱངས་ཚོགས་པ་ཡོད། འདི་ཁོ། ཨ་ལེ་ལེ། འདི་མིང་རེད། ཨ་ཀ་མ་ལ། ཨ་དེ་ཨ་མདོ། ཀ་དེ་སྐུ་འབུམ། མ་དེ་མ་ཕམ་གཡུ་མཚོ། ཨ་ཀ་མ། འདི་གི་གསུམ་ལ། ཨ་ཀ་མ་ཟེར་གྱི་བ། ཁྱེད་རང་ཧ་གོ་ཡ། ཨ་ཀ་མ། ཨ་ཨ་མདོ། རྒྱལ་བ་རིན་པོ་ཆེ་འཁྲུངས་ས། ཀ། ཨ་མདོ་དེ་ཨ་མདོ་ལུང་པ་བྱས། ཀ་དེ་སྐུ་འབུམ། ཏཱ་ལའི་བླ་མ་གི་འདི་ཕ་གི་ད་ཕ་གི་ས་ཆ་ཡོད་རེད་བ། ཨ་མདོ་ནང་སྐུ་འབུམ་ཟེར་ས་དེ་ལ། མ་དེ་མ་ཕམ་གཡུ་མཚོ། རེད་རེད། ཅོ་ཅོ་གཞས་གཅིག་ཡིན་ད། གཞས་ག་རེད་ཤག་གཅིག་རེད་ཤག་ད་ཅོ་ཅོ་ལ་གླིང་བུ་བཏང་ཡ་རེད་ཤག་ད་གཞས་བཞག་ཡོང་ས་མ་རེད་ད། ད་པོར་ཏོ་ཤར་བ། ད་ལོ་ཚོད་དུ་ཨ་ཡོ་ཅི་དེ་སི་ད་ནོ། པོར་ཏོ་འགྲོ་ད་མ་ཤག་ཅོ་ཅོ་ལ་ཡིན་ལ་ཡོད་མ་རེད་ད། Rupesh, like you said that you wanted to marry a Tibetan girl based on abroad. ཁོ་ཅི་ངེས་མེད་རེད་ལ། ལ་རྒྱུ་དེ་ལ་གོང་དང་ལན་ཁན་ཚང་མ་གོ་བ་ནོར་རྒྱུ་ལེན་ད། ཨིན་ཊྲོ་ཌག་ཤན་རེད་དང་པོ་དེ། ཅོ་ཅོ་ལ་གཞས་གཅིག་ཡིན་ད། གཞས་ད་གོང་ས་མཆོག་བ་ཅེ་འདི་ཁ་སང་ཨ་ཅོ་ཅོ་འཁྲུངས་སྐར་ཉིན་མོ་ལ་ཨབ་ལོཌ་བྱིན་ས་རེད་ཕལ་ཆེར། ཅོ་ཅོ་ད་ཡིན། ག་རེ་ད་ངེད་ཀྱི་གཞས་དེ་ཁ་སང་། ཛང་ལིས་ཨ། མིའུ་ཟིག་ལོས་ད། ངའི་ཝའིཕ་མི་སའུནཌ་ལོས་འོང་ས། སའུནཌ་ལོས་འདི་བྲོ་བ་ཆེ་ཡོད་རེད་བ། དེ་མོ་ད་ངས། ཨོ། ཨ་ཅེ་འདི་ཡོད་ཡག་པོ་ད། ཅོ་ཅོ་ད་ཨ་ཅག་པ་ར་ལ་ཀ་ནེག་ཊི་བི་ཊི་འདི་ཡོད་ཡག་པོ་ད། ངའི་སྐད་མེད་ད་འདི་རེད། མོ་དེ། འདི་ག་ལ་བ་རེད། ཨོ། ཨ་ཅེ་འདི་ཡོད་ཡག་པོ་ད། ཅོ་ཅོ་ད་ཨ་ཅག་པ་ར་ལ་ཀ་ནེག་ཊི་བི་ཊི་འདི་ཡོད་ཡག་པོ་ད། ངའི་སྐད་མེད་ད་འདི་རེད། མོ་དེ། ག་ལ་བ་རེད། རེད་རེད་རེད། གྲ་སྒྲིག་ཨང་གསར་ཡོད་རེད། སེམས་བཟོས་ཡིན་པ་ཁ་ཤས་ཞིམ་པོ་ཆེ། ཨ་ཅག is so sweet. རེད་རེད་རེད། ཨ་ཅག་ལགས so sweet རེད་ཤག་ཅོ་ཅོ་ལ་ག་འདྲའི་རྒྱབ་སྐྱོར་ཡག་པོ་བྱེད། ཨང་གསར། རེད་རེད། བརྩེ་བ་འདི་མུ་མཐུད་ནས་འདི་བྱེད་རོགས་གནང་། Thank you. རེད་ཤག་ཅོ་ཅོ་ལ་ག་འདྲའི་རྒྱབ་སྐྱོར་ཡག་པོ་བྱེད། ཨང་གསར། ཁྱེད་ལ་མི་ཚེ་ལས་ཨ་ལོ། བརྩེ་བ་འདི་མུ་མཐུད་ནས་འདི་བྱེད་རོགས་གནང་། Thank you. རུ་པེཤ། རུ་པེཤ་རྡ་རམ་ས་ལ་འདི་སྐོར་བ་བེད་གོ་བསྡད་ས། རེད། རྡ་ས་རོ། རྡ་ཤོད། རྡ་ཤོད་འདི་གོ། རྡ་ཤོད་ཨོ། ཨེས་པེ་སོ་ཧ་གོ་ཨེ་ཅོ་ཅོ་ལ། སུ། རྡ་རམ་ས་ལ་འདི་སྐོར་བ་བེད་གོ་བསྡད་ས། ཨེས་པེ་སོ། རྡ་ས་རོ། རྡ་ཤོད། ལོ་ཊི་སི་ཧ་གོ་ཡ། ལོ་ཊི་སི། ལོ་ཊི་སི་ཟོར་སོ་ལབ་ད་ཟོར་སོ། ཨོ་ལོ་ཊི་སི་གི་ཏི་སི་ཡ་སི་ཏི་ལ། མ་ལེ་མ་ལེ་སི་ཀོན་ཡ་སི་ཏི་རེད་པས། ལོ་ཊི་སི་ཧ་གོ་ཡ། ལོ་ཊི་ཡ་སི་ཏི་ར། ང་ཚོ་ཆུ་རྒྱག་ས་འགྲོ་ཡ་འདི་ནས་མ། ལོ་ཊི་སི་འདི་ནས་མ། འདི་ག་རེ། ཁ་ནི་ཨ་ར་འདི་ནས་མ། ང་ཚོ་སྙེ་མ་འདི་མ་མང་པོ་འགྲོ་གི་རེད། ཆུ་རྒྱག་ས་འགྲོ་ཡ་འདི་ནས་མ། ལོ་ཊི་སི་འདི་ནས་མ། འདི་ག་རེ། མིས་ཊི་བེཊ་ཀ་ཅི་མཛད་སྒོ་ནས་མང་པོ་ཚུགས་དང་ཕར་ལ། ཕ་གིར་པར་རྒྱག་ས་དེ་རེད། འདི་རྒྱུག་ཆུ་དང་དེ་བ་ལ། ཨོ་ང་ཚོ་རྒྱུག་ཆུ་དེ་བ་ལ་མིས་ཊི་བེཊ་ཀ་ཅི་འདི་མང་པོ་ཚུགས་དང་། ཊི་བེཊ་ཀ་ཅི་མཛད་སྒོ་ནས་མང་པོ་ཚུགས་དང་ཕར་ལ། ཕ་གིར་པར་རྒྱག་ས་དེ་རེད། ཨོ་ང་ཚོ་ཨ་ཅག་ལ་གྲ་སྒྲིག་ཡིན་པས། གྲ་སྒྲིག་བྱེད་ཀྱི་འདུག་ལོ། གན་མ་རེད། ཨོ་ན་རེད་ལ། ཅོ་ཅོ། Rupesh, my friend daughter likes. ཁོང་ཚོ་གང་བྱུང་མང་བྱུང་ལས་དུས་ཤིང་འདི་མ་ལ་རོ་བྱེད་ས། གན་མ་རེད། ག་ལས་དོ། མ་ད་ཁ་སང་ང་ལའིབ་ཅིག་ནང་ལ་མིང་འདི་ལ་ར་ཡ། ག་རེ་ད་ང་ཕྱི་རྒྱལ་ལ་ཡིན་ལ་ར། ཁ་སང་བོད་པ་དེ་ཚོ་ཕྱི་རྒྱལ་འགྲོ་ཡ་ལ་ནི་335་འདི་ཁིས་ལས་ད་ཡ། འོ་འདི་ང་མ་སྤྲད་ནས་འགྲོ་ཡ་ཡིན་ལ་ཡིན་ད་ཡ། ཁོང་ཚོ་ཚང་མ་བོད་པ་བུ་མོ་ཅིག་ཚེ་བསྡད་ཡོད་རེད་ལ་ནི་ཁོང་ཚོ་བེད་ཨུ་ཚུགས་རེད་ཤག་ད། ཞེས་ཚང་གི་དོ། Oh, sorry. ནང་འཇམ་ཁོན་དེ་ད་ད་དེ། ནང་འཇམ་མ་རོ་རང་དེ། རེད། Rupesh, I like Rupesh and Rupesh like me. ཨ་ཞང་ཇོ་ནི་ཐུགས་རྗེ་གནང་། ད་གཞས་བཏང་ག་ཨོ་ཡིན་ད་ཅོ་ཅོ་ལགས། དབྱངས་ཀྱི་མཆོད་པ། ཨ་ཅེ་ཞབས་བྲོ་འཁྲབ་ན་ཡག་པོ་དང་། The offering, the offering for melody. ཨ་ལེ། ད་འདི་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་ལ། འཛམ་གླིང་ས་ཡི་རྩེ་མོ་སྲིད་པའི་མི་ཞིག་ཆགས་ཡོད། ཕ་རྒྱུད་གངས་རི་དཀར་པོ། ལྷག་བསམ་སྙིང་གི་རུས་པ། གངས་ཆུ་བཞུར་བའི་ཆུ་རྒྱུན། འཛམ་གླིང་ཡོངས་ལ་ཁྱབ་སོང་། གངས་ཆུ་བཞུར་བའི་ཆུ་རྒྱུན། འཛམ་གླིང་ཡོངས་ལ་ཁྱབ་སོང་། དེ་རིང་དབྱངས་ཀྱི་མཆོད་པ། ཁྱེད་ཀྱི་ཆེད་ལ་ཕུལ་ཡོད། དེ་རིང་དབྱངས་ཀྱི་མཆོད་པ། ཁྱེད་ཀྱི་ཆེད་ལ་ཕུལ་ཡོད། བཀྲ་ཤིས་དབྱངས་ཀྱི་རྟེན་འབྲེལ། གངས་ཅན་ཞིང་ལ་འཛོམས་ཤོག་དེ་རིང་དབྱངས་ཀྱི་མཆོད་པ། ཁྱེད་ཀྱི་ཆེད་ལ་ཕུལ་ཡོད། དེ་རིང་དབྱངས་ཀྱི་མཆོད་པ། ཁྱེད་ཀྱི་ཆེད་ལ་ཕུལ་ཡོད། བཀྲ་ཤིས་དབྱངས་ཀྱི་རྟེན་འབྲེལ། གངས་ཅན་ཞིང་ལ་འཛོམས་ཤོག་འཛམ་གླིང་ས་ཡི་རྩེ་མོ། སྲིད་པའི་མི་ཞིག་ཆགས་ཡོད། ཕ་རྒྱུད་གངས་རི་དཀར་པོ། ལྷག་བསམ་སྙིང་གི་རུས་པ། གངས་ཆུ་བཞུར་བའི་ཆུ་རྒྱུན། འཛམ་གླིང་ཡོངས། གངས་ཆུ་བཞུར་བའི་ཆུ་རྒྱུན། འཛམ་གླིང་ཡོངས་ལ་ཁྱབ་སོང་། དེ་རིང་དབྱངས་ཀྱི་མཆོད་པ། ཁྱེད་ཀྱི་ཆེད་ལ་ཕུལ་ཡོད། དེ་རིང་དབྱངས་ཀྱི་མཆོད་པ། ཁྱེད་ཀྱི་ཆེད་ལ་ཕུལ་ཡོད། བཀྲ་ཤིས་དབྱངས་ཀྱི་རྟེན་འབྲེལ། གངས་ཅན་ཞིང་ལ་འཛོམས་ཤོག་དེ་རིང་དབྱངས་ཀྱི་མཆོད་པ། ཁྱེད་ཀྱི་ཆེད་ལ་ཕུལ་ཡོད། དེ་རིང་དབྱངས་ཀྱི་མཆོད་པ། ཁྱེད་ཀྱི་ཆེད་ལ་ཕུལ་ཡོད། བཀྲ་ཤིས་དབྱངས་ཀྱི་རྟེན་འབྲེལ། གངས་ཅན་ཞིང་ལ་འཛོམས་ཤོག་གངས་ཅན་ཞིང་ལ་འཛོམས་ཤོག་གངས་ཅན་ཞིང་ལ་འཛོམས་ཤོག Thank you. ཡོད་ཡག་པོ་དང་ཚུལ་ཡོད། Mac and see your check iPhone SE. Check iPhone. iPhone gone Milan Car Sans Pro Max. Okay, ཡིན་པས། Okay, I'm ready. ཀོ་ནི་ཆུ། རྟེན་འབྲེལ་བཀྲ་ཤིས་བདེ་ལེགས། ད་ཐ་ན་འདི་བར་ད། Rupesh, if you like to dance, you can. བྲང་ལ་ཆ་ཉི་འོད་ནས་མེ་ཏོག་རྣམ་པར་བཀྲ་བྱུང་། མཛེས་པའི་རིག་འཛིན་དབང་མོ། རྨ་བྱ་གི་སྒྲོ་ལས་ཚ་བ། མེ་ཏོག་བཀྲག་མདངས་ལ་ཆེ་བ། དྲི་ཞིམ་སྣ་གསུམ་རྒྱས་པ། ཧོ་རི་ལ་རྩེ་དབང་མོའི་ཞལ་རས་ལྷད་མེད་བརྩེ་དུང་ལྷ་ཀུན་གྱི་མེ་ཏོག་དེ། རྟེན་འབྲེལ་ལ་འཚང་ག་ལ་ཤི་ལ་ཤི། རི་ལ་རྩེ་དབང་མོའི་ཞལ་རས་ལྷད་མེད་བརྩེ་དུང་འགྲོ་བ་ཀུན་གསལ་མེ་ཏོག་དེ། རྟེན་འབྲེལ་ལ་འཚང་ག་ལ་ཤི་ལ་ཤི། བྲང་ལ་ཆགས་ཉི་འོད་ནས་མེ་ཏོག་རྣམ་པར་བཀྲ་བྱུང་། མཛེས་པའི་རིག་འཛིན་དབང་མོ། རྨ་བྱ་གི་སྒྲོ་ལས་མཚར་བ། མེ་ཏོག་བཀྲག་མདངས་ལ་ཆེ་བ། དྲི་ཞིམ་སྣ་གསུམ་རྒྱས་པ། ཧོ་རི་ལ་རྩེ་དབང་མོའི་ཞལ་རས་ལྷད་མེད་བརྩེ་དུང་འགྲོ་བ་ཀུན་གསལ་མེ་ཏོག་དེ། རྟེན་འབྲེལ་ལ་འཚང་ག་ལ་ཤི་ལ་ཤི། རི་ལ་རྩེ་དབང་མོའི་ཞལ་རས་ལྷད་མེད་བརྩེ་དུང་འགྲོ་བ་ཀུན་གསལ་མེ་ཏོག་དེ། རྟེན་འབྲེལ་ལ་འཚང་ག་ལ་ཤི་ལ་ཤི། རི་ལ་རྩེ་དབང་མོའི་ཞལ་རས་ལྷད་མེད་བརྩེ་དུང་འགྲོ་བ་ཀུན་གསལ་མེ་ཏོག་དེ། རྟེན་འབྲེལ་ལ་འཚང་ག་ལ་ཤི་ལ་ཤི། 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 ལ་ཤི། ཨོ། དཔེ་ཡག་པོ་དང་བརྗོད་བྱ་ལ་བེད་ང་ཡང་བེད་ད་ཨོ་རི་ཇི་ནལ་ཊེ་རེག་ཉོས་ཉོས་འགྲོ་ཚོར་ལེ་སིའམ། བེད་དཔེ་ཡག་པོ་དང་བརྗོད་བྱ་ལ། དེ་བཞིན་ཅོ་ཅོ་ལགས་ཀྱིས་ཤེས་ཡིན་ས་རེད། མི་ཤུ་མ་ད། འཇོག་ལོ་ཡིན། དངོས་གནས་ལ་ཨོ་རི་ཇི་ནལ་ཊེ་རེག་འགྲོ་རྒྱུ་འགྲོ་ཅོ་ཅོ་ཨ་ཞིག་འོང་རེད་རོ། ཚེ་རིང་སྤུན་ཟླ་ཚོ། Waiting for ཅོ་ཅོ་ལགས་རེད་ཤག་རེད་རེད། ཅོ་ཅོ་ལགས་སི་ཊར་ཊི་བྱས་རེད་ཤག་བཟོས་མི་འདུག་དེ་བར་མི་འདུག་སང་ཐང་རོགས་ཀྱི། སྐྱེས་བུ་གཙང་གི་གཞུང་ལ། གཙང་གི་ཨ་ཇོ་བཞུགས་ཡོད། ཨ་ཇོའི་ཕྱག་ལ་ཡོད་པའི་སྒྲ་སྙན་རྟ་མགོ་འབྲོང་མགོ། རྟ་མགོ་འབྲོང་མགོ་ཡིན་ཀྱང་རྟ་སྐད་འབྲོག་སྐད་མི་རྒྱབ། སྙིང་དབང་སྐྱིད་ལ། ཚངས་པའི་དབྱངས་ཤིག་གོ་བྱུང་། ཚིག་དང་པོ་པ་རེ་ག་ར་བིན་ལ། སྐྱིད་པོ་གཙང་གི་གཞུང་ལ། གི་ཨ་ཇོ་ཞུ་ཡི། ཨ་ཇོའི་ཕྱག་ལ་ཡོད་པ་དྲ་ནི་དང་པོ་དྲུག་ཨ་ཇོའི་ཕྱག་ལ་ཡོད་པ་དྲ་ནི་དང་པོ་དྲུག་ཏང་ག་ཀྲུང་གོ་ཡིན་ཀྱང་ཏ་གེ་ཀྲུང་གེ་མི་གེ་མི་དབང་ཁྱེད་ལ་གུས་པའི་ཚངས་པའི་དབྱངས་ཤིག་བསྐུར་བྱུང་། མི་དབང་ཁྱེད་ལ་གུས་པའི་ཚངས་པའི་དབྱངས་ཤིག་བསྐུར་བྱུང་། འབྲུག་ཕྲུག་རྣ་ཅང་སྔོན་མོ། ཨ་ཇོའི་ཞལ་ལ་ཕུལ་ཡོད། གཞས་དང་ཞབས་བྲོ་ཕྲ་མོ། སྒྲ་སྙན་མཉམ་དུ་བྲིས་ཡོད། ཕ་ཡུལ་ཁ་བ་ཅན་གྱི་གླུ་དང་གར་གྱི་བྱུང་ས། གཙང་གི་གཞུང་རྒྱུད་རིང་མོ། ཨ་ཇོ་གཙང་པའི་འཁྲུངས་གནས། ཨ་ཇོ་གཙང་པའི་འཁྲུངས་གནས། འབྲུག་ཕྲུག་རྣ་ཅང་སྔོན་མོ། ཨ་ཇོའི་ཞལ་ལ་ཕུལ་ཡོད། གཞས་དང་ཞབས་བྲོ་ཕྲ་མོ། སྒྲ་སྙན་མཉམ་དུ་བྲིས་བྱུང་། གཞས་དང་ཞབས་བྲོ་ཕྲ་མོ། སྒྲ་སྙན་མཉམ་དུ་བྲིས་བྱུང་། ཕ་ཡུལ་ཁ་བ་ཅན་གྱི་གླུ་དང་གར་གྱི་བྱུང་ས། གཙང་གི་གཞུང་རྒྱུད་རིང་མོ། ཨ་ཇོ་གཙང་པའི་འཁྲུངས་གནས། གཙང་གི་གཞུང་རྒྱུད་རིང་མོ། ཨ་ཇོ་གཙང་པའི་འཁྲུངས་གནས། གཙང་གི་གཞུང་རྒྱུད་རིང་མོ། ཨ་ཇོ་གཙང་པའི་འཁྲུངས་གནས། Thank you. དཔེ་དགའ་བོ་བྱུང་སོང་། ལགས་སོ། ཐུགས་རྗེ་གནང་། ཨ་ནི་ཁྱེད་རང་ལགས་སོ། ཐུགས་རྗེ་གནང་། དེ་ར་ཆེ་བ། ཐུགས་རྗེ། Thank you. Thank you ཇུ་ཇུ་ལགས། ཁྱེད་རང་བོད་སྐད་རྒྱག་རོགས། ཡ། ཁྱེད་རང་ཐིའུ་ལགས་ཀྱི་རྒྱབ་སྐྱོར་གཙང་མ་ཐོག་ནས་རུ་བེ་ཤི་གནང་རོགས་ཞུ་འགྲོ་ཤག་ཨ་ཅག་ཐུགས་རྗེ་གནང་། ཐུགས་རྗེ་གནང་ལགས། ཡ་ཅག་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ཨ་བྷི་ཤེག་མཐོང་བ་ནང་བཞིན་འདུག་ད་ཁྱེད་རང་། ཨ་བྷི་ཤེག་ཨེར་པོར་ཊི་ལ་ཉི་མ་ཐུག་ར། དུམ་དུམ་ག་རེ། དུམ་3་ཤུ་ཊིང་དེ། དུམ་3་ལ་ཡིན། ལས་སོ། དུམ་3་རེད་2་རེད། I don't know. ཡ། ཧ་གོ་མ་སོང་། དེ་དུས་གང་ལ་ཨ་ནི་ཕ་གི་ལ་ཐུག་སོང་ཨ། རེད་རེད་རེད། མི་མི་འདུག་ཡ་ཡ། གཅིག་པུ་ཞིག་དེ་དུས་གང་ཐུག་སོང་། ཁྱེད་རང་ད་ཨ་ཅག་ཅེ་ཀིང་ཞུ་བྱིན་ཟེར་རེད། ཅེ་ཀིང་ཞུ་བྱིན་ཟེར་རེད་ཁོ་ལ། ང་ཚོ་ཌིའུ་ཊི་རེད་བ། ཁོ་ཚོ་ད་རེད། ངས་ངོ་ཤེས་མ་ཤེས་གཞན་པ་ངའི་ལས་རོགས་ཚོ་ངོ་ཤེས་མ་རེད་བ་ཁོ། མི་གཞན་པ་ད་ཁག་པོ་ཡིན་གྱི་ལ། ཡ། ངས་ད་ངོ་ཤེས་ད་ཨ་བྷི་ཤེག་ལ་ཤེས་ད། ཁོ་ཡ་ད་ངས་ཁོ་ངོ་ཤེས། བོད་རེད་བ། ཡ་ཡ། ཨ་ཅག་ཐུགས་རྗེ་གནང་ལགས། ད་རིང་ང་ཞིག་ལའིབ་དེ་ལ་ངས་ད་ཐུགས་རྗེ་ཆེ་གནང་ལགས། ཨ་ནི་འཇམ་དབྱངས་ངེད་ཀྱི་ལམ་སང་འཇམ་དབྱངས་ཀྱིས་འདི་བྱས་ན་ཡག་པོ་འདུག་ལབ་རེད་བ། གང་ཟེར་ན་ཁོ་རང་མང་ཆེ་ཕར་ཚུར་ཨིན་སི་ཊ་ནང་ལ་ད་ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ལ་མང་ཆེ་ག་ལ་འོ་རེད། ད་སྐད་གྲགས་ཚ་ཚ་ལ་འོ་རེད་བ། དེ་འདྲ་ཧོ་སི་ཁྱེད་རང་ལའིབ་བཏང་དུས་གང་ལ་ཁྱེད་རང་ཁ་སང་ནས་ངས་མཐོང་སོང་བ། འཇམ་དབྱངས་ལགས་མཐོང་མི་འདུག་བ་ཅེ། ངས་ཀྱིས་མཐོང་སོང་། ཨ་ནི་ངས་ཨོ་འདི་ཡག་པོ་འདུག་རུ་པེ་ཤི་མཉམ་དུ་ལའིབ་ཅེཊ་བྱེད་ལབ། ལགས། ཐུགས་རྗེ་གནང་ལགས། ཨ་ཅག་རྒྱབ་སྐྱོར་དེ་ལ་ཐུགས་རྗེ་གནང་ལགས། ཡ་ཡ་ནི་ཨ་ཅག་སྒོ་ནས་ཐུག་པའི་རེ་བ་ཡོད། ཡ། Thank you ལོ། འགོ་ནས་བཙུགས་པའི་རེ་བ་ཡོད་ཅོ་ཅོ་ལགས། ཡ་ཡ། ཨོ་ཁེ། ཐུགས་རྗེ་གནང་། ཡ་ཡ། Thank you. Bye bye. Thank you. Bye bye ཅོ་ཅོ། Thank you. Bye bye. Bye bye ཅོ་ཅོ། ཐུགས་རྗེ་གནང་ལགས། ཚང་མ་ལོ་ལ་མི་ཚང་མ་ཟེར་ལ་ཅོ་ཅོ་འཇམ་དབྱངས་ལགས་བྱས་ནས་YouTube channel འདི་subscribe བྱེད་རོགས་གྱིས། འཇམ་དབྱངས་ཇེག་ལགས།